མིས་བཟོས་བཅོས་རིག་ནི་མི་རྣམས་ཀྱི་ཉིན་རེའི་འཚོ་བའི་བྱ་གཞག་ཁྲོད་དུ་མེད་དུ་མི་རུང་བའི་ཆ་ཤས་ཤིག་ཆགས་ཡོད་ཀྱང་། དེ་ལ་འབྲེལ་ཡོད་ཀྱི་སྒྲིག་ཁྲིམས་གཏན་འབེབས་དང་ལག་བསྟར་བྱེད་མཁན་ཧ་ཅང་ཉུང་ཉུང་ཡིན་ཞིང་། འཕྲུལ་རིག་ཡར་རྒྱས་ཕྱིན་པ་དེས་མིའི་རིགས་ལ་གསར་གཏོད་ཀྱི་གོ་སྐབས་མང་པོ་བསྐྲུན་ཡོད་པ་དང་། དེའི་ནང་ནས་མིས་བཟོས་བཅོས་རིག་གི་ལག་རྩལ་དཔེར་ན་ChatGPT་དང་། Gemini་དང་Llama་2་སོགས་ཀྱིས་སྔོན་ཐོན་གྱི་ལག་རྩལ་ལ་བརྟེན་ནས་གསར་གཏོད་ཀྱི་ནུས་པ་གོང་མཐོར་བཏང་ཡོད་ཀྱང་། འཕྲུལ་རིག་ལ་སྦྱོང་བརྡར་སྤྲད་པའི་མཇུག་འབྲས་ལ། འཕྲུལ་རིག་བཀོལ་སྤྱོད་བྱེད་མཁན་ཚོའི་བདེ་འཇགས་དང་ཁེ་དབང་ལ་སྲུང་སྐྱོབ་བྱེད་དགོས་པའི་དགོས་འདུན་ཡང་ཇེ་ཆེར་འགྲོ་བཞིན་པ་རེད། སྲིད་འཛིན་བྷའི་ཏིན་མཆོག་གིས་ན་ནིང་ལོའི་སྤྱི་ཟླ་10་པའི་ནང་དུ་མིས་བཟོས་བཅོས་རིག་བཟོ་ཚོང་ཁང་ཚོས་འཕྲུལ་རིག་བཀོལ་སྤྱོད་བདེ་འཇགས་ཡིན་མིན་ཚོད་ལྟ་བྱེད་པའི་ཞིབ་འཇུག་གྲུབ་དོན་དེ་གཞན་ལ་མཉམ་སྤྱོད་བྱེད་དགོས་པའི་བཀོད་ཁྱབ་ཅིག་བཏང་གནང་སྟེ། མིས་བཟོས་བཅོས་རིག་གི་ཤེས་བྱ་གི་ཁྱབ་ཁོངས་དེ་རྒྱ་སྐྱེད་བཏང་ནས་མིའི་རིགས་ཀྱི་ཤེས་རྟོགས་ཀྱི་ནུས་པ་ལ་ཚོད་ལྟ་ལེན་དགོས་པ་རེད་ཅེས་གསུངས་ཡོད་ཀྱང་། བཅོས་རིག་ཉམས་ཞིབ་པ་ཚོས་གཞུང་གིས་བཟོ་ཚོང་ཁང་གཅིག་པུ་ཡི་གཞི་གྲངས་ལ་བལྟས་ན་འདང་གི་མ་རེད་ཅེས་བརྗོད་བཞིན་པ་རེད། བཟོ་ཚོང་ཁང་ཞིག་གི་བཤད་ཚུལ་དེ་མཐའ་གཅིག་ཏུ་དང་ལེན་བྱས་པ་ཡིན་ན་དེ་ཁག་པོ་རེད། བཟོ་ཚོང་ཁང་ཞིག་གི་ངོས་ནས་བཤད་ན། ཁོ་ཚོས་འཕྲུལ་རིག་གསར་གཏོད་ཐད་ནས་ལྟ་ཚུལ་ཡག་པོ་འཛིན་གྱི་ཡོད་རེད། གལ་ཏེ་གཞུང་གིས་བཟོ་ཚོང་ཁང་གི་ནང་ཁུལ་ཚོད་ལྟ་བྱས་པའི་གྲུབ་དོན་དང་སྙན་ཐོ་སོགས་ལ་བརྟེན་དགོས་ན། ངེས་པར་དུ་ཆ་འཕྲིན་ག་རེ་དགོས་མིན་གྱི་ཁྱབ་ཁོངས་ཐད་ནས་ཚད་གཞི་དང་སྒྲིག་ཁྲིམས་ཤིག་གཏན་འབེབས་བྱེད་དགོས་ཀྱི་རེད། ཚད་གཞི་དེའི་ནང་ནས་བཅོས་རིག་བེད་སྤྱོད་བཏང་མཁན་གྱི་མི་འབོར་དང་བཀོལ་སྤྱོད་བྱེད་སྟངས་སོགས་ཀྱི་སྐོར་ལ་ཡང་དགོངས་པ་བཞེས་དགོས་ཀྱི་རེད། ཉེན་ཁ་ག་བ་ཡོད་མེད་དང་འགྱུར་ལྡོག་ག་འདྲ་འགྲོ་གི་ཡོད་མེད་མཁྱེན་རྟོགས་གསལ་པོ་ཞིག་ཡོང་དགོས་ན། ལྟ་སྐུལ་བྱེད་མཁན་ཚོ་ལ་དེའི་སྐོར་གྱི་གཞི་གྲངས་གསལ་པོ་ཞིག་ལག་སོན་བྱུང་དགོས་པ་རེད། ཡིན་ནའི་མི་མང་དང་ལྟ་སྐུལ་བྱེད་མཁན་ཚོའི་ངོས་ནས་བཅོས་རིག་སྔོན་ཐོན་གྱི་སྐོར་ལ་ཤེས་རྟོགས་གསལ་པོ་ཞིག་ཡོང་ཐུབ་ཀྱི་མེད་པ་དང་། དཔེར་ན་ང་ཚོས་GPT-4་ག་ཚོད་ཀྱིས་གསར་འགྱུར་ངོ་མ་བཟོ་གི་ཡོད་མེད་དང་། སྤྱི་ཚོགས་དྲ་ལམ་ཐོག་ལ་བེད་སྤྱོད་ག་ཚོད་གཏོང་གི་ཡོད་པ་དེ་ཤེས་ཀྱི་ཡོད་མ་རེད། མེ་ཐ་བཟོ་ཚོང་ཁང་ནི་དེ་ཚོའི་ནང་གི་དཔེ་མཚོན་གཅིག་རེད། ཁོ་ཚོས་ཞིབ་འཇུག་མི་སྣ་ཚོ་ལ་གཞི་གྲངས་དེ་བཀོལ་སྤྱོད་བྱེད་ཆོག་ཅེས་བརྗོད་ཀྱི་ཡོད་ཀྱང་། དོན་དངོས་ཐོག་ལ་ང་ཚོ་ལ་སྦྱོང་བརྡར་བྱས་ཟིན་པའི་གཞི་གྲངས་དེ་དག་དང་། གཞི་གྲངས་དེ་དག་སྙོབ་ས་ཡི་ཨང་གྲངས་སོགས་མིག་གིས་མཐོང་ཐུབ་ཀྱི་མེད་པ་མ་ཟད། དེ་ལ་སྐྱོན་བརྗོད་བྱེད་ས་ཡི་ལམ་ཁ་མང་པོ་ཞིག་བཀག་ཡོད་པ་རེད། སྲིད་འཛིན་བྷའི་ཏིན་མཆོག་གིས་གནད་དོན་དེ་རིགས་དེ་ཕྱི་གསལ་ནང་གསལ་བྱེད་དགོས་པ་དང་། འགན་ལེན་འཁུར་བཅུག་ས་དང་སྐྱོན་བརྗོད་བྱེད་ས་ཡི་ལམ་ཁ་བཟོ་དགོས་པའི་ནན་སྐུལ་གནང་བཞིན་པ་རེད། དེང་སང་འཛམ་བུ་གླིང་འདིའི་ཐོག་ལ་མི་1000་ཙམ་ཞིག་གི་ཐག་གཅོད་དེས་མི་དུང་ཕྱུར་བཅུ་གྲངས་འགའ་ཞིག་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། བདེ་འཇགས་དང་ཁེ་དབང་ལ་སྲུང་སྐྱོབ་བྱེད་དགོས་ན། འབྲེལ་ཡོད་བཟོ་ཚོང་ཁང་དང་མ་རྩ་བ། དེ་བཞིན་འཕྲུལ་རིག་གསར་གཏོད་པ་དེ་ཚོ་ལ་འགན་ལེན་འཁུར་བཅུག་དགོས་རེད། དེ་ཡང་ཨ་མི་རི་ཁའི་ནང་དུ་འཕྲུལ་རིག་ཞིབ་འཇུག་ཁང་དང་མངའ་ཁོངས་བདེ་འཇགས་ལས་ཁུངས། ནུས་ཁུངས་དང་ཚོང་ལས་སྡེ་ཚན་སོགས་གཞུང་གི་ལས་ཁུངས་མང་པོ་ཞིག་གིས་བཅོས་རིག་དང་འབྲེལ་ནས་ཆ་འཕྲིན་རྫུན་བཟོ་དང་བཅོས་རིག་ནང་དུ་བཤད་པའི་ནང་དོན་དེ་དག་བདེན་རྫུན་དབྱེ་འབྱེད་ཐད་ནས་ལམ་སྟོན་གཏན་འབེབས་གནང་ཡོད་པ་རེད། འདས་པའི་ལོ་མང་པོའི་རིང་ལ་ང་ཚོས་ཁྲིམས་ལུགས་གཏན་འབེབས་ཡོང་རྒྱུ་ལ་རེ་སྒུག་བྱས་ཡིན། གཞུང་གི་ལས་ཁུངས་ཁག་གིས་བཟོ་ཚོང་ཁང་འགའ་ཤས་ལ་འགན་ལེན་འཁུར་བཅུག་པའི་ཐབས་ཇུས་གསར་པ་དེ་ལ་གྲུབ་འབྲས་ཆེན་པོ་ཐོན་ཡོད་རེད་དེ། དེ་ནི་དུས་ཡུན་རིང་པོར་ཕྱོགས་སོ་སོ་ཡི་ནུས་པ་མཉམ་རུབ་བྱས་ནས་ལག་ལེན་བསྟར་དགོས་པ་ཞིག་རེད། ཡུ་རོབ་གྲོས་ཚོགས་ཀྱིས་ན་ནིང་ལོའི་ལོ་མཇུག་ཏུ་མིས་བཟོས་བཅོས་རིག་བེད་སྤྱོད་ལ་ཚོད་འཛིན་བྱེད་ཕྱོགས་ཐད་ནས་གྲོས་མཐུན་གལ་ཆེན་པོ་ཞིག་བཞག་ཐུབ་པ་དང་། དབྱིན་ཇིས་ཀྱང་དེ་མཚུངས་ཀྱི་ཐབས་ཤེས་འཐེན་གྱི་ཡོད་ཅིང་། སྲིད་བློན་རི་ཤི་སུ་ནག་གི་གཞུང་འཛིན་གྱིས་མིས་བཟོས་བཅོས་རིག་གི་བདེ་འཇགས་སྐོར་ལ་ཉམས་ཞིབ་ཁང་ཞིག་གསར་འཛུགས་གནང་ཡོད་པ་དང་། སྲིད་བློན་ཁོང་གིས་ཉམས་ཞིབ་པ་ཚོས་མིས་བཟོས་བཅོས་རིག་གི་བདེ་འཇགས་ཐད་ལ་རང་རྐྱ་ཐུབ་པའི་ཐོག་ནས་དཔྱད་ཞིབ་དང་ཚོད་ལྟ། ལྟ་སྐུལ་སོགས་བྱེད་ཆོག་པ་གསུངས་འདུག། ང་ཚོས་བཟོ་ཚོང་ཁང་ཚོ་ལ་འགན་རང་འཁུར་བྱ་རྒྱུ་གི་རེ་བ་རྒྱག་ས་ཡོད་མ་རེད། ང་ཚོའི་ལས་རིགས་གཞན་པ་དེ་ཚོ་ལ་ཡང་དེ་མཚུངས་ཀྱི་རེ་བ་བཅངས་ས་འགྲོ་གི་མ་རེད། དེ་བས་གཞུང་ལ་སོ་སོ་ཡི་ཆབ་འབངས་ཚོའི་བདེ་འཇགས་ལ་སྲུང་སྐྱོབ་བྱ་རྒྱུའི་འགན་ལེན་ཡོད་ཙང་། ང་ཚོ་ཡི་ལས་རིགས་ཚང་མ་ལ་རྣམ་འགྱུར་གཅིག་མཚུངས་བརྩིས་ནས་ཐབས་ཤེས་ལག་ལེན་བསྟར་རྒྱུ་ཡིན། མཉམ་འབྲེལ་རྒྱལ་ཚོགས་ལ་ཚོང་ལས་དང་རིག་གཞུང་། སྤྱི་པའི་ལས་རིགས་ཀྱི་སྡེ་ཚན་སོགས་ནས་གྲུབ་པའི་མིས་བཟོས་བཅོས་རིག་སྐོར་ལ་བློ་འདྲི་ས་ཡི་ལས་ཁུངས་ཤིག་ཡོད་པ་དང་། ལས་ཁུངས་དེས་གོ་ལའི་ཁྱོན་ཡོངས་སུ་མིས་བཟོས་བཅོས་རིག་ལ་དོ་དམ་བྱེད་ཕྱོགས་དང་། འཕྲུལ་རིག་ལག་རྩལ་རྒྱུན་མཐུད་ཡར་རྒྱས་གཏོང་ཕྱོགས་ཐད་ནས་བསམ་ཚུལ་འདོན་དགོས་པ་རེད།